ནས་དགེ་བ་དེ་རིང་གཅིག་ནི་ང་རང་ཅིག་ག་རེ་ཀོ་ལེཇ་ཕོར་ཐི་ཡར་ཕའི་ནལ་ཡར་འགོ་བཙུགས་རེད། ཨ་ནི་ང་ཡུལ་འདི་འདུག་ག་ཡུལ་ག་རེ་ཤོད་ད་ཀོ་ལེཇ་ཕའི་ནལ། ད་ནི་ད་དུང་ཡང་འདི་ལས་ཡོད་ག་རེ་ཞི་ཚོ་ཀེ་ཧྥེ། ཡུ་ཊུབ་ལྟ་ཤི། གེམ་ཡག་པོ་བྱེད་ད་ཡུ་ཊུབ་ལྟ་ཤི་ད། ད་ནི་ཟས་མེད་ན་ཟ་འོ་ད་ཤོད། ཆིར་སི་ད། ཆིར། གང་ཡ། ཨའི་པེ་ཌི་སྐོར་གྱི་ཡ་ཆི་ལེ་ར། ཏུ། ད་དགོན་པ་ཞིག་ནའིཊ་བིའུ་སྐྱིད་པོ་དེ། Hi guys. Hi guys, welcome or welcome back to my channel. ཚང་མ་ལ་མི་ཐུ་ཡང་ཅི་སི་ག་ཕེབས་པ་ལ་བྱོན་པ་ལེགས། ད་ལྟ་ད་ཅུང་ཡང་འདི་ལས་ཡོད་ག་རེ། གནམ་གྲུ་གླིང་བ་དེ་ཀེ་ཧྥེ་ཞི་ཚོ་ཀེ་ཧྥེ་ལས་ཡོད། ཨ་ནི་ག་རེ་ཞི་ཚོ་ཀེ་ཧྥེ་བརྙན་ཐུང་ངས་ལེན་ཡོད། ཚང་མ་ལ་བརྙན་ཐུང་མུ་མཐུད་གཟིགས་རོགས་གྱིས། ཨ་ནི་ཡ་དེ་རིང་འགྲོ་ཡིན་ན་ཡོད་ག་རེ། ང་ག་ཉི་མ་མཐའ་མ་ནས་སྦེལ་ཀོབ་ལ་ཡོད། ཨ་ནི་སང་ཉིན་ག་རེ་ཏ་རིག་30་རེད། ཏ་རིག་30་དགོང་དག་ཀོ་ལེཇ་ལ་ལོག་ཨ་ནི་གཙོ་ཆེ་ཤོས་ཀྱི་ལི་མ་ནི་པཱལ་ལ་ཡོད། ཨ་ནི་ང་ཏ་རིག་1་ནས་དགེ་བ་ཏ་རིག་1་ནས་ང་རང་ཅིག་ག་རེ་ཀོ་ལེཇ་ཕོར་ཐི་ཡར་ཕའི་ནལ་ཡར་འགོ་བཙུགས་རེད། ཨ་ནི་ཡ་ང་ཡུལ་ག་རེ་ཤོད་ད་ཀོ་ལེཇ་ཕའི་ནལ་ཡར་ལ་ཡོད་རེད། ཨ་ནི་ག་རེ་དེ་རིང་བརྙན་ཐུང་འདི་ད་ཨ་སི་ད་དེ་ན་ང་ཀེ་ཧྥེ་ལས་ཀེ་ཧྥེ་ནེག་ང་ཡི་དགོན་པ་ཁོ་རང་ཞིག་དྲན་པ། ཨ་ནི་བརྙན་ཐུང་རྒྱུན་རིང་ཞུ་ར། ཚང་མ་ལ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གྱིས། གལ་སྲིད་རང་ཚོ་བརྙན་ཐུང་ལ་ཨ་ནི་ག་རེ་བརྙན་ཐུང་སྤྲོ་བོ་བྱུང་བ་ཡིན་ན་ཚང་མ་ལ་ངེས་པར་དུ་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ད་རེས་ད་ཧའི་ལ་ད་རེས་ངས་ཨའི་པེ་ཌི་ཁྱོད་ད་རེས་གེམ་ཚན་ཨའི་པེ་ཌི་ཁྱི་ལ་ཡོད་ག་རེ་མོ་ག་རེ་སབ་ཝེ་སར་ཕར་དུ་བཙན་ན་ཟེར་བ། ཨ་ན་ཆང་རྩེ་ཡོད། ཆང་རྩེ་ད་ལྟ་ཆུ་ལ་ཚང་མ་འཇོག་ས་མེད་འདུག་སྟེ། ངའི་ག་རེ་ངའི་ཝོལ་པེ་པར་དང་ང་རང་ག་རེ་ཨའི་ཝོཆ་ཝོལ་པེ་པར་གཅིག་པ་བཞག་ཡིན་པ། ཚང་མ་ལ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད། དུས་རིང་ཆུ་ལ་ད་ནི་ཀེ་ཧྥེ་ལ་ཡོད་དེ། ཀེ་ཧྥེ་གི་པིས་ཕུལ། ད་རེས་ད་ཧའི་ལ། ཝེ་ཁ་ཅིག་ཡོད་ཝེ། གེམ་རྩེ་མེད་ད། ད་ནི་ད་དུང་ཡང་འདི་ལས་ཡོད་ག་རེ་ཞི་ཚོ་ཀེ་ཧྥེ། ད་རེས་ག་ཟེར་རེད། French fry. French fry ཟེར། པུ་ཤི་ད། པུ་ཤི། ཇོ་ད་ཞི་ཚོ་ཀེ་ཧྥེ་ད་འདི་ཡོད། དགོན་པ་ཞིག་ག་རེ་རུབ་ཊོབ་ཀེ་ཧྥེ་འགྲོ་ཞིག་རེད་དེ། ཇོ་ད། ཁ་ཚན་ཁྱོད། ཀེག་ཟེར་མ་ཁྱོད་ཕྲེན་ཆི་ཕྲའི་ཟེར་ར། འདི་འདྲ་ཞིག་སྟོན་ཏེ། ཨ་བེ་ཏ་མི་འགྲོ། ཡ། ཨ་བེ་ཉམ། འདི་ག་བ་དེ་ག་དེ་ལ་དེ། ང་ཚོ་ཟས་ལས་སུ་དེ་ད་དུང་ཞིག་དུས་ག་རེ་ཕྲེན་ཆི་ཕྲའི་ཟེར་ས་པླེན་ཟེར་ས་ཨ་ནི་ཝེཇ་ནུ་གེཊ་སི་ང་ཡིན་པ་ངའི་ཇུས་དེ་ལེ་མོན་ཨའིས་ཊི་དེ། ཟས་རེད། འདི་རེད་ཤོར་ཀེ་ཧྥེ་དེ་ཨ་མ་མི་རེ་གཙང་ཞིག་ད་རེས་མོ་རང་བི་ཛི་འདུག་དེ་ད་ནི་ཡུ་ཊུབ་དེ་ཞིག་གེམ་ཡག་པོ་བྱེད་ད་ཡུ་ཊུབ་དེ་ཞིག་དེ། ད་ནི་ཟས་མེད་ན་ཟ་འོ་ད་ཤོར་ཕྲེན་ཆི་ཕྲའི་ཟ་ཟ། ཕྲེན་ཆི་ཕྲའི་ཟ་ལོ། འདི་ཟས་མེད་དེ་ཝེཇ་ནུ་གེཊ་ཟས་དེ་ཨ་ནི་ང་ཞིག་དེ། འདི་ངའི་ཞིག་དེ་ཁ་ལེ་མོན་ཨའིས་ཊི། ཝའོ་ཞིམ་པོ་འདུག་ད་ཞིམ་པོ་འདུག་ད་རེས་ཕེ་ཝ་རི་ཊི་ཡིན་ཟེར། ངའི་ཞུ་བ་ཟི་པོ་དེ་ཙིག་གཉིས་ཡོད་དེ། ནང་འདི་གི་ཡང་ཁ་ལེ། ཁྱིམ་འདི་པ་ཇ་སི་གི་ཡང་། ཀུན་ཀུན་དེ་གི་ནང་དུ་ཀུན་ཀུན་ཀུན་ཅིག་ཆེ་ཀུན་ཀུན་དེ་རིགས་ཀྱི། འདི་པེ་ངའི་ཚ་བ་ཚ་སི་གི། ནང་འདི་གི་དེ་ནི་ཁ་ལེ་ཁྱིམ་འདི་པ་ཇ་སི་གི་ཡང་ཚོ་ཡུ་ཁག་པོ་ས་ས་ཁོ་སི་གི་ཡང་། འདི་གི་ཡང་ཁ་ལེ་ཁྱིམ་འདི་པ་ཇ་སི་གི་དེ་ངའི་ཕེ་ཝ་རི་ཊི་ཊི་ཤར་ཊི། ཨ་ནི་ང་ཚོ་ཕྲེན་ཆི་ཕྲའི་ཟེར་ས། འདི་རུ་ར་འདི་ཡག་པོ་མཐོང་འདུག་མི་འདུག་མི་འདུག་ལ་ཞིམ་པོ་འདུག་ངས་ལེ་མོན་ཨའིས་ཊི་ལེ་མོན་ཨའིས་ཊི་ཞེ་དྲག་ཞིམ་པོ་མི་འདུག་ད་རེས། Cheers ད། Cheers། གང་ཡིན་ཡ། འདི། ཨང་ལི་སོགས་ལ་ཕིན་སི་བཏང་ལ། འདི། ཝེཇ་ནུ་གེཊ། ད་རེས་འདི་མོ་སྐད་ཆ་མོ། ཨང་ཧེ་བོ་སྐོར་ནོ་གེ་ཧེ་བོ་སྐོར། མོ་ནི་རི་ཏྲོས་གེ་ཚ་བ་ཞིག་ཉ་ང་ཞིག་ད། ཝེཇ་ནུ་གེཊ་ཁ་ཡང་མ་ཝེཇ་ནུ་གེཊ་ཟ་བ་ར། ཨིས་ཀ་བི་རུ་ཚང་མ་ཞིག་ཐིང་འདུག་ཁ་མ། ནང་ཨ་ལུ་འདུག་ལ། ཨ་ལེ། སོ་སོ་འདུག་ཚང་མ་ལ་ཉིན་དུ་ཏིང་ཏིང་བྱོས། ཚང་མ་ལ་ཉིན་དུ་མུ་མཐུད་ནས་གཟིགས་རོགས་གྱིས། ད་རེས། ད་རེས་ག་ད་བའི་ལ་ད་བའི་ལ། བའི། ད་ན་དུང་ང་ཡིན་དགོང་མོ་སྐོར་ར་སླེབས་ཡོད་དེ། ཨ་ནི་ཨའི་པེ་ཌི་སྐོར་གྱི་ཡོད་ཁྲིད་ལས་ར། ཏུ། ད་རེས་སྐོར་ར་ག་ཚོད་རེད། སྐོར་ར་ག་ཚོད་ཀྱི་རེད། ལྔ་གི་རེད་ནོར་དེ་རེད། ང་ཚོ་འདི་སྐོར་ར་ལྔ་གི་ནོར་དེ་རེད། ཏུ་ཏུ། ཅོ་ཅོ། ང་ཚོས་འགྲོ་འགྲོ། ད་ལགས་ཅིག་རོ་འགྲོ། ན་ཆུ་ཚོད་7་བར་དུ་ཏག་ཏག་དེ་ཡོད་དེ་ན་ག་ལ་མཆོད་རྟེན་འདིར་ག་ལ་མིའི་མཆོད་རྟེན་རེད་ཟེར་ཏེ་མི་སྐོར་ཡག་པོ་ཞིག་འདུག་གི། འདི་བ་འདི་ཡོད་ག་ལ་མཆོད་རྟེན་16་རེད། འགྲོ་ད། འདི་རུ་མཆོད་རྟེན་རྐང་16་རུ་ཕྱིན་ནས་མཆོད་རྟེན་རྐང་16་ལ་བ་རེད་ཟེར་ཏེ། ཇོ། ང་ཚོ་ནང་ལོག་འགྲོ་ལོ། རྩེད་མོ་རྩེན་པས། རྩེད་མོ་རྩེ་དྲན་པས། ཚའོ་རྒྱག་ས་འགྲོ་བས་ད་རྩེད་མོ་ག་རེ་རྩེ། དེ། མཆོད་རྟེན་རྐང་16་རེད་ཟེར་ཏེ། གཅིག་གཉིས། གསུམ་བཞི་ལྔ་དྲུག་བདུན་རྐང་16། དེ་ཡང་སྒྲོལ་མ་ལྷ་ཁང་རེད། ཨ་ནི་དེ་ཕ་གི་དེ་Golden Temple། ད་ང་མདུན་ནས་སྟོན་རེད། དེ་ཡང་སྒྲོལ་མ་ལྷ་ཁང་རེད། ནམ་དུ་གླིང་ག་ཅིག་དགོན་པ་ཡོད་ན་མིན་ན་དེ། Golden Temple tourist place ཡོད་ན་མིན་ན་དེ། ཉི་མ་ཡང་སྟོན་ར། དེ་ལ་ཆེན་པ་ཟེར་ཏེ། ད་གོ་མ་བིའུ་ཀི་ཏོ་འདྲ། ཡག་པོ་ཞིག་དྲན་དང་ང་། གཅིག་གཉིས། གསུམ། ཐོན་ཤོག་ཨ་བེ་མ་ཡོད་ལོ། ད་ལྟ་ཡང་རྣམ་གྲོལ་གླིང་ག་གི་དགོན་པ་ཡོད་ན་མེད་ན་tourist place དེར་དེ་Golden Temple ནང་དེར་ད་ཡོད་ན་མེད་ན་དེ་དེར་Golden Temple། དེ་གང་ལྟར་Golden ཟེར་གྱི་རེད་ད་ངས་ཙང་། དེ་ད། ད་tourist གང་དེ་ད་ལེའུ་དེ་Golden Temple ནང་དེ་དགོན་པ་མེན་ཡོད། དེ་ནས་མི་ཤེས། དེ་ད་ང་ཚོ་དེ་སྐོར་ཅིག་ལོ་དེ་ནང་ད། དེ་ད་དགོན་པ་ཞིག་night view སྐྱིད་པོ་དེ། ཨ་ནི་འདི་ག་ཞིག་འདི་ཕྱོགས་འདི་རུ་Golden Temple། ལོ་ཚང་མ་ལོ་དེ་རྣམ་གྲོལ་གླིང་དགོན་པ་དེ་Golden Temple ཨ་ནི་ཕ་ལ་དགོན་པ་གོ་ནི་ཤོར་ཡོད། ཨ་ནི་ཚང་མ་ལོ་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡོང་ཡག་པོ་མཐོང་འདུག་ད་དེ་ཡག་མཐོང་གི། ཚང་མ་ལོ་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཚང་མ་ལོ་thank you all for watching till the end. དེ་རིང་བརྙན་ཐུང་འདི་ད་མེན་ད་རྣམ་གྲོལ་གླིང་དགོན་པ་ར་ཞིག་སྟོན་ཡོད། ཚང་མ་ལོ་ཁོ་ར་དེ་རིང་ངའི་ག་ཞིག་ག་རེ་སྦེལ་ཀོབ་ལ་ཉི་མ་མཐའ་མ་རེད་ཡོད། ད་ང་ཀོ་ལེཇ་འགྲོ་རེད། ཧ་ལམ་མ་སོང་ང་ཕྱི་རྒྱལ་འགྲོ་ཡིན་པ་རེད། ང་ཀོ་ལེཇ་འགྲོ་རེད། ཀོ་ལེཇ་འགྲོ་ཨ་ནི་ནང་ལ་སླེབས་གུང་སེང་ཁག་པོ་རེད་བསམ་གྱི་ཡོད། གུང་སེང་སླེབས་པ་ཡིན་ན་ཡོད། ཕྱིན་དང་པོ་མ་སླེབས་ཐུབ་མ་བསམ་གྱི་ཡོད། སོ། ཉི་མ་མཐའ་མ་ཡོད་དུས་རྣམ་གྲོལ་གླིང་དགོན་པ་སྐོར་ར་སླེབས། ང་ད་ད་དུང་སྐོར་ར་སླེབས། ཁོང་ད་ད་དུང་མཐོང་གི་མི་འདུག་སྟེ། ང་ད་ད་དུང་དགོན་པ་སྐོར་ར་སླེབས། ཨ་ནི་དགོན་པ་ནང་ལོགས་ང་ཚོ་མཇལ་སྨོན་ལམ་བརྒྱབ་ཡིན་པ། ཨ་ནི་ཚང་མ་ལོ། སྐུ་གཟུགས་ལ་ཚོད་གནང་རོགས་གྱིས། ཨ་ནི་དེ་མིན་ནང་མཇལ་ཡོང་། Bye.